བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་ནས་སྡེ་དགེ་བྲུ་ར་གི་ནང་ལོགས་ལ་ཚོགས་གཙོ་གཙོས་པའི་གི་ད་ཚང་མ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ངས་ད་ཐོག་མ་སམ་བྷོ་ཊ་དང་འབྲེལ་བའི་གི་དེ་ནས་བྱུང་རིམ་སྐོར་ལ་ཅིག་སྐད་ཆ་ཞིག་བྱེད་ཀྱི་ཡིན་ཟེར་ནས་མདའ་སྒོ་དེ་འདྲའི་ལབ་པ་ཡིན། དེ་ནས་ད་དོ་རིང་དུས་ཚོད་ཅུང་ཙམ་ཅིག་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཐོག་མ་སམ་བྷོ་ཊ་དང་འབྲེལ་བའི་སྐོར་གྱི་དེ་ནས་ད་བགྲོ་གླེང་ཅིག་བྱས་བཞག་ན་བསམ་བསམ་རེད། དེ་ནས་ཚང་མ་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་གི་བོད་ཀྱི་ལོ་རྒྱུས་ད་མང་དག་པ་ཞིག་གི་ནང་ལོགས་ལ། དེ་ནས་སྲོང་བཙན་སྒམ་པོ་གི་ཡར་སྔོན་ལ་བོད་ལ་ཡི་གེ་ཡོད་མ་རེད། དེ་ནས་བོད་དེ་ལྐུགས་པ་མུན་ནག་གི་གླིང་ལྟ་བུ་ཅིག་དེ་ནས་ཆགས་བསྡད་ཡོད་རེད། གལ་དགུ་ཅིག་ཧ་མི་གོ་མཁན། བཟོ་རིག་ལག་རྩལ་མེད། ཡི་གེ་མེད། དེ་ནས་གལ་དགུ་ཅིག་མེད་ནས་རྦད་དེ་ད་ཤིང་ནགས་ནང་ལོགས་ལ་བསྡད་འཇོག་མཁན་གྱི་དེ་ནས་རྦད་དེ་ཁོ་ད་ཀླ་ཀློ་ལྟ་བུ་ཅིག་དེ་ནས་བོད་ཀླ་ཀློ་མུན་ནག་གི་ལུང་པ་ཟེར་ནས་དེ་ནས་ལབ་ཅིག་བྱས་ནས་ད་དེ་འདྲའི་གི་ལུང་པ་ཅིག་རེད། ད་དེ་འདྲ་ཅིག་ལབ་ཡོད་རེད། དེ་ནས་སྲོང་བཙན་སྒམ་པོ་གི་དུས་ཚོད་ནས་བཟུང་ཅིག་བྱས་ནས་དེ་ནས་བོད་ལ་ཡི་གེ་དར་བ་རེད། དེ་ནས་བོད་ཀྱི་བཟོ་ལས་ཐོན་སྐྱེད་རིག་གནས་དེ་ནས་ཡར་གོང་འཕེལ་འགྲོ་ཡག་གི་འགོ་བཙུགས་པ་རེད་ཟེར་དེ་ཡག་ད་དེ་འདྲ་ཅིག་ཡོད་རེད། དེ་ནས་དེ་མ་ཚད་པ་ད་སྲོང་བཙན་སྒམ་པོ་གི་གདོང་ནས་ཡི་གེ་མེད་ཟེར་ཡོང་དུས་ཙམ་པ་ལ་སྲོང་བཙན་སྒམ་པོ་གིས་ཡི་གེ་ཤེས་གི་མ་རེད་ཟེར། བློན་པོ་མགར་རྒྱ་ནག་ལ་རྒྱ་བཟའ་ཀོང་ཇོ་སློང་ག་འགྲོ་དུས་བ་དེ་སྐབས་དེ་བ་ལ་ཡི་གེ་ཤེས་གི་མ་རེད་ཟེར་བ་ད་ལོ་རྒྱུས་ཀྱི་ནང་ལོགས་ལ་དེ་འདྲའི་མར་བཀོད་བཞག་ཡོད་རེད། དེ་ནས་ད་ལྟ་སྲོང་བཙན་སྒམ་པོ་གི་ཐོག་མ་སམ་བྷོ་ཊ་ཟེར་དེ་ཡ་ཅིག་རྒྱ་གར་ལ་ད་ཡི་གེ་བསླབ་ག་གཏོང་ཅིག་བྱས་ནས་དེ་ནས་དེ་ད་རྒྱ་གར་ལ་ལོ་7་ཙམ་ཅིག་རྒྱ་གར་ལ་བཞུགས་ཅིག་བྱས་ནས་དེ་ནས་ཚུར་བོད་ལ་སླེབས་འོང་ནས་དེ་ནས་བོད་ཀྱི་ད་ལྟ་ཀ་ཁ་ག་ང་འབྲུ་30་ཡོད་དེ་འཇོག་དེ་ཐོག་མ་སམ་བྷོ་ཊ་གིས་གསར་དུ་བཏོད་པ་རེད། དེ་ནས་ད་རྒྱ་གར་ལ་ཀ་ཁ་ག་ང་འབྲུ་30་དེ་ཆ་ཚང་དེ་ཡོད་མ་རེད་བ། དེ་མེད་དུས་ཙམ་པ་ལ་དེ་ནས་ཞ་དང་འ་དང་ཟ་དང་ད་དེ་ཚོ་མང་པོ་ཅིག་དེ་ནས་མི་དེ་ཚོ་ལ་སྐད་ཆ་དྲིས་ཅིག་བྱས་ནས་ཁྱོད་ག་བ་ག་བ་ནས་ཡོང་ཡིན་ཟེར་དུས་ང་འ་ཞ་ནས་ཡོང་ཡིན་ཟེར། ཁྱོད་ག་བ་ལ་འགྲོ་ཡིན་ཟེར་དུས་ང་ཞང་ཞུང་ལ་འགྲོ་ཡིན་ཟེར་དུས་དེ་ནས་འ་དང་ཞ་ར་ས། དེ་ནས་ད་དེ་འདྲའི་ཅིག་བྱས་ནས་ད་མང་པོ་ཅིག་ཡང་ཡི་གེ་ཅིག་བོད་ཀྱི་ནང་ལོགས་ནས་དེ་འདྲའི་བྱས་ནས་རག་ཅིག་བྱས་ནས་མཐའ་མ་ད་ཀ་ཁ་ག་ང་འབྲུ་30་ཅིག་དེ་ནས་ད་ལེགས་གྲུབ་བྱུང་ཅིག་བྱས་ནས་དེ་ནས་གཏན་ལ་ཕབ་པ་རེད་ཟེར་དེ་ཡ་ད་དེ་འདྲའི་ཅིག་ཡོད་རེད། དེ་ནས་དེའི་དུས་ཚོད་ཀྱི་སྐོར་ལ་ཅིག་བཤད་ཡོང་བ་ཡིན་ན་ཆོས་རྒྱལ་ད་སྲོང་བཙན་སྒམ་པོ་ཟེར་དེ་ཡ་དེ་མེ་གླང་ལོ་སྤྱི་ལོ་617་གི་ལོ་ལ་དེ་ནས་དབུས་རི་མ་གྲོ་ཟེར་དེ་ས་དེ་ནས་ཕོ་བྲང་བྱམས་པ་མི་འགྱུར་གླིང་གི་ནང་ལོགས་ལ་ཡབ་གནམ་རི་སྲོང་བཙན་དང་ཡུམ་འབྲིང་བཟའ་ཐོད་དཀར་གཉིས་ཀྱི་དེ་ནས་སྲས་སུ་སྐུ་འཁྲུངས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནས་ད་དེའི་སྐབས་དེ་བ་ལ་དེ་ནས་སྤྱི་ལོ་629་གི་ལོ་ལ་སྲོང་བཙན་སྒམ་པོ་ཕལ་ཆེར་དགུང་ལོ་23་འདྲ་ཅིག་བཞེས་ཤོག་ས་རེད། སྐབས་དེར་དེ་ནས་ཡབ་དགོངས་པ་རྫོགས་ཅིག་བྱས་ནས་སྲོང་བཙན་སྒམ་པོས་བོད་ཀྱི་རྒྱལ་སྲིད་ལ་མངའ་གསོལ་ཅིག་བྱས་ནས་ད་བོད་ཀྱི་རྒྱལ་པོ་བྱས་པ་ཡིན་ཟེར་ཡ་དེ་འདྲའི། དེ་ཡིན་དུས་ཙམ་པ་ལ་ད་ལྟ་གོང་དེ་ནས་ལོ་ཚད་ཅིག་འཁྲུག་འགྲོ་བྱས་བཞག་དེ་དུས་དེ་23་རེད་མི་འདུག་དགུང་ལོ་13་རེད་བཞག་སྤྱི་ལོ་629་གི་ལོ་ལ་སྲོང་བཙན་སྒམ་པོ་དགུང་ལོ་13་རེད་བཞག་དེ་དུས་ཡབ་གནམ་རི་སྲོང་བཙན་སྐུ་མྱ་ངན་ལས་འདས་ནས་དགོངས་པ་རྫོགས་བྱས་ནས་སྲོང་བཙན་སྒམ་པོས་བོད་ཀྱི་རྒྱལ་སྲིད་ལ་མངའ་གསོལ་ནས་དེ་འདྲ་བྱས་བཞག་དེ་འདྲ་ཡིན་དུས་ཙམ་པ་ལ་དེའི་དུས་རིམ་གྱི་ནང་ལོགས་ལ་ཐོག་མ་སམ་བྷོ་ཊ་ཟེར་དེ་ཡ་དེ་སྙེ་མོ་ཐང་ལུག་ར་ཁ་ཟེར་ས་དེ་ནས་སྤྱི་མིང་ལ་བསམ་གྲུབ་དགོན་ཟེར་ས་དེ་ནས་དེ་ན་ལ་སྤྱི་ལོ་619་གི་ལོ་ལ། ཐོག་མ་སམ་བྷོ་ཊ་སྐུ་འཁྲུངས་ཡིན་ཟེར་བ་ད་དེ་འདྲའི་ལབ་འདུག་དེ་ཡིན་དུས་ཙམ་པ་ལ་སྤྱི་ལོ་633་གི་ལོ་དེ་བ་ལ་སྲོང་བཙན་སྒམ་པོ་དགུང་ལོ་16་དང་ཐོག་མ་སམ་བྷོ་ཊ་དགུང་ལོ་15་ལ་བཞེས་བཞག་སྲོང་བཙན་སྒམ་པོ་དང་ཐོག་མ་སམ་བྷོ་ཊ་གཉིས་ཀྱི་བར་ལ་ལོ་1་གི་དེ་ནས་སྲོང་བཙན་སྒམ་པོ་ཆེ་བ་ཡོད་ས་རེད། དེ་ནས་དེ་འདྲ་ཡིན་དུས་ཙམ་པ་ལ་ཐོག་མ་སམ་བྷོ་ཊ་ལོ་15་གི་ཐོག་ལ་དེ་ནས་རྒྱ་གར་ལ་ཡི་གེ་སྦྱོང་མཁན་ཕར་གཏོང་བ་ཡིན་ཟེར་ཡ་ད་སྤུ་གུ་ཆུང་ཆུང་འདྲ་ཅིག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་རྒྱལ་རབས་གསལ་བའི་མེ་ལོང་གི་ནང་ལོགས་ལ་ག་འདྲ་ ལབ་ཡོད་རེད་ཟེར་བ་ཡིན་ན། བློན་པོ་རིག་པ་རྣོ་བ་དེ་ནི་བདུན་འདམ་རོབ་ཅིག་བྱས་ནས་ད་རྒྱ་གར་ལ་ཕར་ཡི་གེ་བསླབ་ག་གཏོང་བ་ཡིན་ཟེར་ཡ། ཨོ་ད་དེ་འདྲ་ཡོང་གི་འདུག་དེ་ནས་བཤད་སྲོལ་མ་འདྲ་བ་གཅིག་ལ་དེ་ནས་བུ་སྟོན་ཐམས་ཅད་མཁྱེན་པ་རྡོ་རྗེ་དེ་གིས་ག་རེ་ལབ་བཞག་ཟེར་བ་ཡིན་ན། ཐོག་མར་འཁོར་16་དང་བཅས་པ་དེ་ནས་རྒྱ་གར་ལ་ཡི་གེ་བསླབ་ག་ཕར་གཏོང་བ་རེད་ཟེར་ཡ། ཨོ་ད་དེ་འདྲ་བཤད་བཞག་ད་དེ་མ་ཡིན་པའི་གི་ད་ལྟ་བོད་མཁས་པ་ཟེར་ཡ་བྱས་པ་ད་དེ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཐོག་མར་དཔོན་གཡོག་12་རྒྱ་གར་ལ་ཡི་གེ་བསླབ་པ་དེ་ནས་གཏོང་བ་རེད། དེ་ནས་ཕྱེད་ཀ་མཚམས་ཀྱི་ངང་ཕྲན་དུ་བཟུང་ནས་དེ་ནས་ཐོག་མར་སམ་བྷོ་ཊ་ཕར་རྒྱ་གར་ལ་ཡི་གེ་བསླབ་ག་གཏོང་བ་རེད་ཟེར་བ་ད་དེ་འདྲ་ལབ་བཞག་ད་ངི་སྐད་ཡིན་ན་ལབ་བཞག་དེ་ནས་དེའི་སྐབས་དུ་བ་ལ་ད་ཐོག་མར་དགུང་ལོ་15་གི་ཐོག་ལ་ཕར་ཕུལ་བ་རེད་ཟེར་ཡ་དེ་ཡོངས་གྲགས་འདྲ་ཅིག་རེད་བཞག་དེ་ནས་རྒྱ་གར་ལ་ལོ་བདུན་ལ་བཞུགས་ཅིག་བྱས་ནས་དེ་ནས་རིག་གནས་སྦྱོང་ནས་མཁས་པ་ལི་ཙི་ཧ་ར་ཟེར་དེ་ཡ་དེ་གི་སློབ་དཔོན་ལ་བསྟེན་ནས་དེ་ནས་རིག་གནས་བསླབ་པ་རེད་ཟེར་ཡ་དེ་འདྲ་ཡོང་གི་འདུག་དེ་ནས་ཕྱི་ལོ་ད་640་གི་ལོ་ལ་དེ་ནས་བོད་ལ་ཚུར་ལོག་པ་རེད། དེའི་སྐབས་དུ་བ་ལ་བོད་རྒྱལ་སྲོང་བཙན་སྒམ་པོ་དགུང་ལོ་24་དང་ཐོག་མར་སམ་བྷོ་ཊ་དགུང་ལོ་23་ལ་ཡོང་དགོས་པ་ད་དེ་འདྲ་ཆགས་འདུག་དེ་ཡིན་དུས་ཙམ་པ་ལ་ད་དེ་ཚོ་ཐོག་མར་སམ་བྷོ་ཊ་ཕར་རྒྱ་གར་ལ་སོང་དུས་དཔོན་གཡོག་ག་ཚད་ཡོད་མེད་དང་འཁོར་ག་ཚད་ཡོད་མེད་དང་ད་དེ་ཚོ་གི་སྐོར་ལ་ཡང་རྒྱལ་རབས་ལོ་རྒྱུས་མ་འདྲ་བ་མ་འདྲ་བ་ངས་གོང་ནས་བཤད་པ་དེ་ཚོ་གི་ནང་ནས་ཤེས་རྟོགས་མ་འདྲ་བ་མ་འདྲ་ཡོང་འདུག་ཨོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ལ་དེ་ནས་ད་བཤད་སྲོལ་ཐོག་མར་སམ་བྷོ་ཊ་ཁོ་རང་གི་དེ་ནས་འཁྲུངས་ས་འཁྲུངས་ཡུལ་རེད། ད་དེ་ཚོ་གི་སྐོར་ལ་བཤད་སྲོལ་ཁ་ཤས་ཁ་ཤས་མ་འདྲ་བ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་འགའ་ཤས་ཀྱི་དེ་ནས་ཡབ་ཐོག་མར་ཨ་ན་རཀ་ཏི་གི་སྲས་སུ་འཁྲུངས་པ་རེད་ཟེར་ནས་ད་དེ་འདྲའི་བཤད་མཁན་ཡང་འདུག་དེ་ནས་འགའ་རེ་ལྷོ་གཉའ་ནང་སྣང་གྲགས་ཀྱི་དེ་ནས་སྲས་སུ་བཞེས་པ་རེད་ཟེར། ད་ཡབ་ལ་སྤྱིར་བཏང་བཤད་སྲོལ་ཁ་ཤས་ཡོང་འདུག་ཁ་ཤས་ཀྱི་དེ་ནས་ད་ཐོག་མར་ཨ་ན་རཀ་ཏ་ཟེར་ཡ་དང་ཐོག་ཁ་ཤས་ཀྱི་དེ་ནས་སྣང་གྲགས་ཟེར་དེ་ཡ་ད་དེའི་སྲས་སུ་འཁྲུངས་པ་རེད་ཟེར་ཡ་ད་ཕ་གི་མིང་འདི་ཚོ་ཡང་མ་འདྲ་བ་ཁ་ཤས་ཡོང་འདུག་གང་ལྟར་ན་དེ་ནས་ཐོག་མར་འཁྲུངས་ས་ལ་གཙོ་བོའི་གི་ཡུལ་མ་འདྲ་བ་གཉིས། སྙེ་མོ་ཐང་གི་གྲོང་ཚོ་ལུག་ར་ཁ་ཟེར་ས་དེ་ན་ལ་འཁྲུངས་པ་རེད་ཟེར་ཡ་བཤད་ས་གཅིག་དང་། ཁ་ཤས་ཀྱི་དེ་ནས་ལྷོ་གཉའ་ནང་ལ་འཁྲུངས་པ་རེད་ཟེར་ས་ད་དེ་འདྲ་བྱས་ནས་ད་མདོར་རྡོག་རྡོག་འདྲ་བཤད་པ་ཡིན་ན་ཐོག་མར་འཁྲུངས་སའི་གི་ས་ཆ་ལ་བཤད་སྟངས་མ་འདྲ་བ་གཉིས་འདྲ་བྱས་ད་དེ་འདྲ་ཡོང་འདུག་ད་ལྟ་ང་རང་ཚོ་གི་ཆོས་འབྱུང་བསྟན་པའི་པད་མ་རྒྱས་པའི་ཉིན་བྱེད་ཟེར་དེ་ཡ་ད་ལྟ་ད་འབྲུག་ཆེན་པད་མ་དཀར་པོ་གི་བརྩམས་བཞག་རྒྱུ་ཅིག་ཡོད་རེད་བ། ད་དེ་གི་ལབ་ཡོང་དུས་ཙམ་པ་ལ་དེ་ནས་ད་དེའི་ཚེ་དེ་ན་ལ་བོད་ལ་ཡི་གེ་ཡོད་མ་རེད། དེ་མེད་དུས་ཙམ་པ་ལ་དེ་ནས་ཐོག་མར་ཨ་ནི་འཇམ་དཔལ་དབྱངས་ཀྱི་སྤྲུལ་པ་དེ་ནས་སམ་བྷོ་ཊ་ཁ་ཆེའི་ཡི་གེ་བསླབ་ལ་དེ་ནས་རྒྱ་གར་ལ་སོང་ནས་དེ་ནས་ཁ་ཆེའི་ཡི་གེ་བསླབ་པ་རེད། དེ་སློབ་དཔོན་ད་ལྷའི་རིག་པའི་སེང་གེ་ལབ་དུས་ས་ད་དེ་ལ་དེ་ནས་སློབ་དཔོན་ལྷའི་རིག་པ་སེང་གེ་ཟེར་ཡ་ད་དེ་ལ་དེ་ནས་བསྟེན་བྱས་བྱས་ནས་ད་ཡི་གེ་བསླབ་པ་རེད་ཟེར་བ་ད་དེ་འདྲའི་ལབ་བཞག་དེ་ནས་ཚུར་བོད་ལ་ལོག་ཡོང་དུས་ཙམ་པ་ལ་དེ་ནས་ད་བོད་ཀྱི་སྐད་དང་བསྟུན་བྱས་བྱས་ནས་དེ་ནས་ད་གསལ་བྱེད་30་དང་དབྱངས་བཞི། ད་དེ་འདྲ་ཡོད་ལེ་བྱས། དེ་ནས་དེ་ཁ་ཆེའི་ཡི་གེ་ལ་དཔེ་བླངས་བྱས་བྱས་ནས། དེ་ནས་སྐུ་མཁར་མར་ཟེར་ས་དེ་ན་ལ་དེ་ནས་སྒྲ་ཡི་བསྟན་བཅོས་བརྒྱད་དང་བཅས་པ་མཛད་བྱས་བྱས་ནས། ད་བོད་ཀྱི་ཡི་གེ་དེ་དེ་འདྲ་བྱས་ནས་གཏན་ཕབ་པ་རེད་ཟེར་འདུག་ད་སྐུ་མཁར་མར་ཟེར་དུས་ས་དེ་ད་ལྟའི་སྐབས་ལ་ཕ་བོང་ཁ་ཕ་བོང་ཁ་ཟེར་དེ་ཡིན་འདུག་བ། ས་ཆ་ད་དེ་ཕ་བོང་ཁ་ཟེར་ས་དེ་སྔོན་མ་སྐུ་མཁར་མར་ལབ་ཤོག་ས་རེད། དེ་ན་ལ་ད་སམ་བྷོ་ཊ་གི་དེ་ནས་ཡི་གེ་དེ་དེ་འདྲ་བྱས་ནས་དེ་ན་ལ་བརྩམས་པ་ཡིན་ཟེར་ཡ་དེ་འདྲ་ཡོང་འདུག་ད་ད་ལྟ་དེབ་ཐེར་དཀར་པོ་ཟེར་དེ་ཡ་ཡོད་བ། དེ་གི་ནང་ལོགས་ལ་དེ་ནས་ཀུ་པ་ཏི་ཟེར་ཡ་ད་གུཔྟའི་ཡི་གེ་ཟེར་ཡ་ཅིག་ཡོད་རེད་བ། དེ་ཆོས་རྒྱལ་མྱ་ངན་མེད་ཀྱི་གདུང་དུ་བ་ནས་དེ་ནས་གུཔྟའི་ཡི་གེ་དེ་ས་ནས་ད་ཡོད་ས་རེད། ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་གི་མདུན་ལ་ཡང་གུཔྟའི་ཡི་གེ་བྲིས་བཞིན་ཡོད་རེད་བ། ཨོ་དེ་འདྲ་ཡིན་དུས་ཙམ་པ་ལ་དེ་རྒྱ་གར་གྱི་ཡི་གེ་ཡང་ཛ་དྲག་ཅིག་རེད། དེ་ཡིན་དུས་དེ་ནས་དེ་ལ་དཔེ་བླངས་བྱས་བྱས་ནས་ཨོ་བོད་ཀྱི་ཡི་གེ་དེ་གསར་པ་བཟོས་རེད་ཟེར་ཡ། ད་དེ་ལ་བཤད་སྲོལ་མ་འདྲ་བ་གཉིས་ཡོང་གི་འདུག་དེ་ནས་དེ་ནས་མར་ཡོང་དུས་ཙམ་པ་ལ་སུམ་རྟགས་ཀྱི་རྣམ་གཞག་མུ་ཏིག་ཕྲེང་མཛེས་ཟེར་དེ་ཡ་ཡོད་བ། དེ་ནས་དེ་གི་ནང་ལོགས་ལ་ ཐོག་མར་སམ་བྷོ་ཊ་དེ་ནི་དེ་ནས་ཆོས་ཀྱི་རྒྱལ་པོ་བྱང་ཆུབ་སེམས་དཔའི་ད་བཀའ་ཟེར་ནས་ད་ཆོས་ཀྱི་རྒྱལ་པོ་བྱང་ཆུབ་སེམས་དཔའི་བཀའ་ལབ་མ་ལ་ད་གང་ལྟར་ན་སྲོང་བཙན་སྒམ་པོ་གི་དེ་ནས་བཀའ་དང་དུ་བླངས་ཅིག་བྱས་ནས། ད་རྒྱ་གར་གྱི་ཡུལ་ལ་ཕར་ཡི་གེ་བསླབ་པ་སོང་བ་རེད། ད་པཎྜི་ཏ་ལྷ་རིག་པའི་སེང་གེ་ཟེར་དེ་ས་དེ་ཟེར་ཡ་ད་དེ་ལ་བསྟེན་པ་རེད། དེ་ནས་བྲམ་ཟེ་ལི་བུ་ཀ་ར་ལྷ་རིག་པའི་སེང་གེ་དང་བྲམ་ཟེ་ལི་བུ་ཀ་ར་དེ་ཚོ་ལ་སོགས་པ་ལ་བསྟེན་ནས་དེ་ནས་ཕྱི་ནང་གི་རིག་པ་མང་པོ་ཅིག་སྦྱོང་བྱས་བྱས་ནས་དེ་ནས་བསྟན་བཅོས་མང་པོ་ཅིག་དེ་ནས་བརྩམས་བྱས་བྱས་ནས་དེ་འདྲ་བྱས་པ་རེད། དེ་ནས་སླར་ཚུར་བོད་ལ་ལོག་ཡོང་པའི་གི་སྐབས་ལ་སྐུ་ཁམས་མར་ཟེར་ས་དེ་ན་ལ་དེ་ནས་ནཱ་ག་རའི་ཡི་གེ་ད་ཀླུ་ཡི་ཡི་གེ་ལ་དཔེ་བྱས་བྱས་ནས་དེ་ནས་བོད་ཀྱི་ཡི་གེ་ཀ་ཁ་ག་ང་འབྲུ་30་དེ་འོ་བརྩམས་པ་རེད་ཟེར་ཡ་ད་དེ་འདྲ་བྱས་བྱས་ནས་ད་ལྟ་སུམ་རྟགས་ཀྱི་རྣམ་གཞག་མུ་ཏིག་ཕྲེང་མཛེས་ཀྱི་ནང་ལོགས་ལ་ཡང་བཤད་སྲོལ་དེ་འདྲ་འདྲ་ཅིག་འདུག་དེ་ནས་ད་དེ་ནས་མར་ཡོང་དུས་ཙམ་པ་ལ་ད་ལྟ་ང་རང་ཚོ་གི་མཁས་པའི་དགའ་སྟོན་ཟེར་དེ་ཡང་ཡོད་རེད་བ། མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ག་རེ་ལབ་རྒྱུ་ཟེར་བ་ཡིན་ན་ནཱ་ག་ར་དེ་ནས་ཁ་ཆེའི་ཡི་གེ་ལ་དཔེ་བླངས་པ་རེད། ད་སྐུ་ཁམས་མར་ལ་དེ་ནས་བོད་ཀྱི་ཡིག་གཟུགས་དེ་བརྩམས་བྱས་བྱས་ནས་ད་ལྷ་ཡི་ཡི་གེ་ལན་ཚ་ཀླུ་ཡི་ཡི་གེ་ཀླུ་ཡི་ཡི་གེ་ཁ་ཆེ་ཀླུ་ཡི་ཡི་གེ་ལན་ཚ་ལྷ་ཡི་ཡི་གེ་འོ་ད་དེ་ཚོ་ལ་ལྷ་དང་ཀླུ་གི་ཡི་གེ་ལ་དཔེ་བླངས་བྱས་བྱས་ནས་དེ་ནས་བོད་ཀྱི་ད་ལྟ་ཀ་ཁ་ག་ང་འབྲུ་30་དེ་བརྩམས་པ་རེད་ཟེར་ཡ། ད་ལྟ་ད་བུ་སྟོན་ཐམས་ཅད་མཁྱེན་པའི་གི་དེ་ནས་ད་བརྩམས་བཞག་རྒྱུ་གི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་འདྲ་ཅིག་ཡོང་འདུག་དེ་མ་ཡིན་པ་ད་ལྟ་ཁྲོ་སྐྱབས་ཐུགས་རྗེ་ཆེན་པོའི་དཀར་ཆག་ཟེར་ཡ་ཅིག་ཡོད་པ། ད་ཁྲོ་སྐྱབས་ཐུགས་རྗེ་ཆེན་པོའི་དེ་ནས་དཀར་ཆག་གི་ནང་ལོགས་ལ་ག་འདྲ་ཡོང་འདུག་ཟེར་བ་ཡིན་ན་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོའི་གི་དེ་ནས་བཀའ་སྒྲུབ་པའི་གི་ཆེད་དུ་ཐོག་མར་སམ་བྷོ་ཊ་རྒྱ་གར་ལ་ཡི་གེ་བསླབ་པ་བཏང་བ་རེད། དེ་ནས་པཎྜི་ཏ་ལྷ་རིག་པའི་སེང་གེ་ཟེར་ཡ་ད་དེ་གི་མདུན་ནས་ཡི་གེ་བསླབ་བྱས་བྱས་ནས་དེ་ནས་ནཱ་ག་ར་དང་ལན་ཚ་ལ་དཔེ་བྱས་བྱས་ནས་དེ་ནས་ཡིག་རིགས་མི་འདྲ་བ་སྣ་ཚོགས་པ་ཅིག་དེ་ནས་བོད་ལ་བསྒྱུར་ཡོད་རེད། དེ་ཡིན་དུས་ཙམ་པ་ལ་སུམ་རྟགས་ཀྱི་དེ་ནས་བསྟན་བཅོས་གཙོ་བོ་གཅིག་པུ་གི་དེ་ནས་བསྟན་བཅོས་བརྒྱད་མཛད་པ་རེད་ཟེར་དེ་ཡ་ད་དེ་འདྲ་ཡོང་གི་འདུག་དེ་ནས་ཐོག་མར་སམ་བྷོ་ཊ་ལ་རྒྱ་གར་ལ་སོང་ས་དང་དེ་ནས་སློབ་དཔོན་བསྟེན་ཚུལ་དང་ད་རྒྱ་གར་གྱི་ཡི་གེ་ག་རེ་ག་རེ་ལ་དཔེ་བླངས་བྱས་བྱས་ནས་བོད་ལ་ཚུར་ཡི་གེ་བརྩམས་ཡོད་མེད་དེ་ཚོ་ལ་བཤད་སྲོལ་མ་འདྲ་བ་ཁ་ཤས་ཡོང་གི་འདུག་ད་ཁ་ཤས་ཀྱི་ནང་ལོགས་ལ་ཡང་ཞང་ཞུང་གི་ཡི་གེ་ལ་དཔེ་བླངས་པ་རེད་ཟེར་ཡ་ད་དེ་འདྲ་ཡང་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་ལ་བཤད་སྲོལ་མ་འདྲ་བ་མང་པོ་ཅིག་ཡོང་གི་འདུག་གང་ལྟར་ན་དེ་ནི་ཐོག་མར་སམ་བྷོ་ཊ་ཕར་སྐུ་ཁམས་མར་རྩེ་ལ་སོང་ནས་ཡི་གེ་དེ་ད་བརྩམས་པ་རེད་ཟེར་དེ་ཡ་དེ་ཕལ་ཆེར་ཁ་གཅིག་མཚུངས་འདྲ་ཅིག་དེ་ནི་ཆགས་བསྡད་འདུག་འོ་དེ་གི་ནང་ལོགས་ནས་དེ་ནས་ད་ཐོག་མར་སམ་བྷོ་ཊ་གི་ཡི་གེ་བརྩམས་བྱས་ནས་ཡི་གེ་བརྩམས་ཚར་བའི་གི་མཇུག་ནས་ད་ཡི་གེ་གི་ཕུགས་ཅིག་ཡོད་རེད་བ། དེ་ད་བྱ་དཀའ་བ་ཟེར་དེ་ཡ་དེ་རེད། དེ་ནས་བྱ་དཀའ་བ་ཟེར་དེ་ཡ་དེ་དེ་ནས་བརྩམས་བྱས་བྱས་ནས་དེ་ནས་དེ་ཡི་གེ་ཕུགས་དེ་ཡིག་ཕུགས་དེ་བྱ་དཀའ་བ་ཟེར་དེ་ཡ་དེ་སྲོང་བཙན་སྒམ་པོ་ལ་ཐོག་མའི་གི་ཡིག་ཕུགས་དེ་དེ་ཕུལ་བ་ཡིན་ཟེར་གི་ཡོད་རེད། ད་ད་ལྟ་བྱ་དཀའ་བ་ཟེར་དེ་ཡ་དེ་ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། ཞལ་རས་གསལ་ལ་རང་མདངས་གང་བ་བཟང་། གདམས་ངག་ཟབ་ལ་མ་བྱེད་ཐ་དད་དང་། ལས་ངན་བག་ཆགས་ཐམས་ཅད་སྲེག་མཛད་པ། འཕགས་པ་མ་ཕམ་ཡོན་བདག་དམ་པ་ལགས། བདེ་གཤེགས་སྡེ་ལྔའི་ཡེ་ཤེས་ཏེ། ཏིང་འཛིན་གཞི་ཉིད་རིགས་ཀྱིས་གཟིགས། ཉོན་མོངས་ཚོགས་བཅོམ་མགོན་པོའི་མཆོག་དུས་གསུམ་བདུད་འདུལ་ཀུན་ཏུ་ཐོལ་ཟེར། འོ་ད་དེ་བྱ་དཀའ་བ་ཟེར་དེ་ཡ་དེ་དེ་རེད་ད། འོ་དེ་ཁོ་རང་གི་ཚ་དཀའ་ལས་ག་འདྲ་ག་འདྲ་བརྒྱབ་ཡོད་མེད། ངལ་བ་ཁྱད་བསད་ག་འདྲ་ག་འདྲ་བྱས་ཡོད་མེད་ད་དེ་ཚོ་ཅི་ཚོ་གི་རེད། ཁོ་རང་གི་ད་དེ་འདྲ་གི་བྱས། ད་གང་ལྟར་ན་དེ་ནང་ལོགས་ལ་འདུས་བསྡད་འཇོག་གི་དེ་ནས་བརྩམས་བྱས་ད་ཤོ་ལོ་ཀ་ཅིག་བརྩམས་བྱས་བྱས་ནས་འོ་དེ་རྒྱལ་པོ་སྲོང་བཙན་སྒམ་པོ་ལ་ཡ་ཕུལ་བ་རེད། ད་དེ་སྐབས་དེ་བ་ལ། ད་བོད་དེ་སྐབས་དེ་བ་ནས་བཟུང་བྱས་བྱས་ནས་དེ་ནས་བོད་ལ་ཡི་གེ་དར་བ་རེད་ཟེར་དེ་ཡ་དེ་འདྲ་ཅིག་རེད། ད་ཡོངས་གྲགས་ཐོག་བྱས་པ་ཡིན་ན་ཐོག་མར་སམ་བྷོ་ཊ་ཁོ་རང་དགུང་ལོ་52ལ་འཚོ་ནས་བཞུགས་པ་རེད་ཟེར་དེ་ཡ་ད་དེ་འདྲ་ཅིག་ཡོང་འདུག་དེ་ཡིན་དུས་ཙམ་པ་ལ་སྲོང་བཙན་སྒམ་པོ་དགུང་ལོ་13། སྤྱི་ལོ་629གི་ལོ་ལ་དེ་ནས་བལ་ཡུལ་ནས་བལ་བཟའ་ཁྲི་བཙུན་མནའ་མ་སློང་ཡག་ལ་དེ་ནས་ད་མགྲོན་ཤོག་གཏོང་ཡག་དང་ད་དེ་འདྲ་ བྱས་པའི་གི་ལོ་རྒྱུས་ཡོད་རེད། དེ་ནས་སྲོང་བཙན་སྒམ་པོ་དགུང་ལོ་25གི་སྐབས་སུ་སྤྱི་ལོ་648གི་ལོ་ལ་རྒྱ་བཟའ་ཀོང་ཇོ་ཡར་མནའ་མ་བླངས། ད་དེ་འདྲ་བྱས་པ་རེད། ད་དེའི་སྐབས་དེ་བ་ལ་སྤྱིར་བཏང་བལ་ཡུལ་ལ་བལ་བཟའ་ཁྲི་བཙུན་མནའ་མ་བླངས་པའི་གི་སྐབས་དེ་བ་ལ་ཐོན་མི་སམ་བྷོ་ཊ་བོད་ལ་བཞུགས་བསྡད་ཡག་ཅིག་རེད། དེ་ནས་རྒྱ་ནག་ནས་རྒྱ་བཟའ་ཀོང་ཇོ་དེ་མནའ་མ་སློང་ཡག་གི་སྐབས་དེ་བ་ལ་ད་ཕལ་ཆེར་ཐོན་མི་སམ་བྷོ་ཊ་དེ་རྒྱ་གར་ལ་ཕར་སོང་ཚར་ཡོད་པའི་གི་གནས་སྟངས། སོང་མེད་པའི་གི་གནས་སྟངས་འདྲ་ཅིག་ད་དེ་འདྲ་ཅིག་ཆགས་བསྡད་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ད་དེ་འདྲ་ཡོང་གི་འདུག་ཨོ་དེ་རེད། དེ་ཡིན་དུས་ཙམ་པ་ལ་ད་སྲོང་བཙན་སྒམ་པོ་ད་ཁོ་རང་འདྲ་པོ་འདྲ་ཅིག་ཡིན་ན་ད་སྤྱིར་བཏང་བོད་ཀྱི་རྒྱལ་པོ་རྒྱལ་རབས་ལོ་རྒྱུས་ཀྱི་ནང་ལོགས་ནས་རྒྱལ་པོ་མིང་གྲགས་ཆེ་ཤོས་འདྲ་ཅིག་བོད་ཀྱི་རྒྱལ་པོ་གི་ནང་ནས་རླབས་ཆེ་ཤོས་འདྲ་ཅིག་བོད་རྒྱལ་ཁབ་དེ་ད་རྒྱ་སྐྱེད་མངའ་ཐང་རྒྱས་ཡག་གི་དེ་ནས་ད་དུས་ཚིགས་སྲོང་བཙན་སྒམ་པོ་གི་གདོང་ལ་དེ་ནས་དུས་ཚིགས་ཁྱད་པར་བ་ཅིག་ཆགས་བསྡད་པ་འདྲ་པོ་ཅིག་ད་དེ་འདྲ་འདྲ་ཅིག་རེད་བ། ཨོ་དེ་འདྲ་ཅིག་རེད། ད་དེའི་གོང་དེ་ལོ་རྒྱུས་བཤད་ཡ་དེ་ལ་ད་ཐོན་མི་སམ་བྷོ་ཊ་གིས་ད་ཡི་གེ་མཛད་རེད་ཟེར་དེ་ཡ། ད་དེའི་སྐོར་གྱི་དེ་ནས་བཤད་སྟངས་ད་མ་འདྲ་བ་གང་ཡོད་པ་དེ་དེ་འདྲ་ཅིག་རེད། ད་